མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ལ། འོ་ད། བསྟན་བཅོས་དབུ་མ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་རེད་བ། ད་དེ་ནང་ནས། དེ་ནས་དེ་ནང་བཞིན་དུ་རོ་སོགས་དག་ལས་གཟུགས་གཞན་བཞིན། བུམ་ལས་མིན་ཞེས་ཁྱོད་འདོད་ན། དེ་ནི་མེད་པར་རང་མེད་གང་། དེ་གཟུགས་ལས་གཞན་ཇི་ལྟར་མིན། འོ་ཡ། ད་དཔེར་ན་བུམ་པའི་གི་རྩོམ་གཞི་རྡུལ་རྫས་བརྒྱད་ཀྱི་ནང་ནས་རོ་གཟུགས་མ་རེད། རོ་གི་རྡུལ་ཕྲན་ལྟ་བུ་དེ་ལས་གཟུགས་རྡུལ་དེ་ག་རེ་ཆགས་རེད། གཞན་རེད་བ། གཟུགས་རྡུལ་གཞན་ཡིན་ཞིང་། རེད་བ། རོ་རྡུལ་ལས་གཟུགས་རྡུལ་གཞན་རེད། གཟུགས་རྡུལ་ལས་དྲི་རྡུལ་གཞན་རེད། དྲི་རྡུལ་ལས་ས་རྡུལ་གཞན་རེད། ཁོ་རང་ཚོ་གཞན་གཞན་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ང་ཚོ་ག་ལབ་འདུག་བུམ་པ་ལས་རོ་རྡུལ་དེ་གཞན་ཡིན་ཟེར་ང་ཚོ་ལབ་ཀྱི་མི་འདུག་ཡང་། བུམ་ལས་གཞན་མིན། བུམ་པ་ལས་གཞན་མ་རེད་ཟེར་ལབ་ཡོད་རེད་བ། བུམ་པའི་རོ། བུམ་པའི་གཟུགས། བུམ་པའི་ས། བུམ་པའི་ཆུ་ཟེར་ཡང་དེ་ཚོ་ཚང་མ་དེ་བུམ་པའི་གི་ཡིན་པ་འདྲ་བོ་བཤད་ཡོང་འདུག་བུམ་པ་ལས་གཞན་མིན་ཞེས་ད་ཁྱོད་རང་ཚོ་དེ་ནས་འདོད་པ་ཡིན་ན། ད་དཔེར་ན་རོ་རྡུལ་དེ་བུམ་པ་ལས་གཞན་མིན་ཟེར་ནས་ལབ་ཀྱི་ཡོད་རེད་དེ། དེ་མིན་པའི་ལ་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་གསུངས་པ་རེད། དཔེར་ན། དེ་ནི་མེད་པར་རང་མེད་གང་། དེ་གཟུགས་ལས་གཞན་ཇི་ལྟར་མིན། ད་དེ་ལ་འདི་དེ་དངོས་གནས་རིགས་པ་ཡག་པོ་བཏང་འདུག་བ། དཔེར་ན་བུམ་པའི་རྡུལ་རྫས་བརྒྱད་ཨེ་འདྲ་བྱས་ནས་ཚུར་འཛོམས་ཡོང་དུས་ཙང་ནས་ད་བུམ་པའི་གི་གཟུགས་ཅིག་ཡོད་རེད་བ། དེ་བུམ་པ་ལས་གཞན་མ་རེད་ཟེར་བཤད་རེད་བ། ད་བུམ་པ་དེ་གཅིག་ཡིན་བསམ་བསྡད་ཡོད་རེད་ང་རང་ཚོ་གིས། ད་དེ་བུམ་པ་ལས་གཞན་མ་ཡིན་པ་སྒྲུབ་ཡོང་གི་རེད། ད་བུམ་པ་ལས་གཞན་ཡིན་པ་རེད་འདུག་ག་རེ་བྱས་ནས་ཟེར་ན། དཔེར་ན། བུམ་པའི་རྩོམ་གཞི་ཉིད་དུ་གྱུར་པའི་རིགས་རྡུལ་དེ་བརླག་སོང་བ་ཡིན་ན། མེད་པ་ཆགས་སོང་བ་ཡིན་ན། བུམ་པ་དེ་མེད་པ་ཆགས་འགྲོ་གི་འདུག་བ། གལ་སྲིད་དཔེར་ན་བུམ་པ་དེ་གཟུགས་ལས་གཞན་མ་ཡིན་སོང་བ་ཡིན་ན། རེག་བྱ་མེད་པ་ཆགས་ན་བུམ་པ་མེད་པ་ཆགས་དགོས་ཡ་མི་འདུག་བ། ཁོ་ལས་གཞན་མ་ཡིན་པའི་གཟུགས་དེ་ཡོད་སོང་ན། དེ་བྱེད་དུས་ཙང་ནས་ད་རིགས་རྡུལ་མེད་པ་ཆགས་འགྲོ་དུས་ཙང་ནས་བུམ་པ་མེད་པ་ཆགས་འགྲོ་གི་འདུག་བ། དེ་བྱེད་དུས་ད་ག་རེ་ཆགས་སོང་བུམ་པ་དེ། གཟུགས་རྡུལ་ལས་གཞན་ཡིན་པ་གྲུབ་བསྡད་དེ། གྲུབ་འདུག་བ་དེ་ནི། གྲུབ་འདུག་བ། དཔེར་ན། ད་རྡུལ་རྫས་འདི་འདྲ་བྱས་ནས། ད་དཔེར་ན་ལྔ་བསམ་བློ་བཏང་ཡ། ལྔ་ཚུར་འཛོམས་ཡོང་དུས་ད་འདི་ལྔ་པོ་དེ་ལ་བུམ་པ་ཟེར་ལབ། ད་དེའི་ནང་ནས་དཔེར་ན་གཟུགས་ཀྱི་རྡུལ་ཅིག་ཡོད་རེད་བ། དེའི་གཟུགས་དེ་ལས་བུམ་པ་དེ་གཞན་མ་རེད། བུམ་པ་གཞན་མ་ཡིན་པའི་གི་ད་ངོ་བོ་དེ་འདྲ་ཅིག་རེད་ཟེར་ནས་དམ་བཅའ་ཅིག་ཟིན་སོང་ན། ད་དེ་ལས་བུམ་པ་གཟུགས་རྡུལ་དེ་ལས་གཞན་ཡིན་པ་ཐར་སོང་གི་རེད་སློབ་དཔོན་གྱིས། ག་རེ་བྱས་ནས་ཟེར་ན། དེ་གི་དྲི་རྡུལ་འདྲ་བོ་ཅིག་མེད་པ་ཆགས་སོང་བ་ཡིན་ན། བུམ་པ་དེ་བརླག་འགྲོ་གི་འདུག་བ། བུམ་པ་མེད་པ་ཆགས་འགྲོ་གི་འདུག་བ། རིགས་རྡུལ་མེད་པ་ཆགས་ན་བུམ་པ་མེད་པ་ཆགས་འགྲོ་གི་འདུག་བ། གཟུགས་རྡུལ་ཡོད་པ་ཕན་གི་མི་འདུག་བ། ད་གལ་སྲིད་བུམ་པ་དེ་གཟུགས་རྡུལ་ལས་གཞན་དུ་གྱུར་པ་མ་ཡིན་ན། གཟུགས་རྡུལ་ཡོད་ན་བུམ་པ་ཡོད་དགོས་ཀྱི་རེད་བ་ད། དེ་ཡིན་དུས་གཟུགས་རྡུལ་ཡོད་ན་ཡང་བུམ་པ་ཡོད་དགོས་ཀྱི་མི་འདུག་བ། ད་ད་ལྟ། དེ་བྱེད་དུས་ཙང་ནས་གཞན་མ་རེད་ཟེར་ན་ལབ་དགོས་ན་ལབ་ཐུབ་མ་སོང་། ཁོ་གཞན་ཡིན་པ་ཆགས་ཚར་འདུག་བ་ད། ད་དེ་ནང་བཞིན་ཡང་སྒྲ་རྡུལ། དྲི་རྡུལ་སང་། དཔེར་ན་བུམ་པ་དེ་དྲི་རྡུལ་ལས་གཞན་ཡིན་པར་ཐལ། གཟུགས་རྡུལ་བརླག་འགྲོ་བའི་སྐབས་སུ་དྲི་རྡུལ་ཡོད་ན་ཡང་ཕན་ཐོགས་མེད་པའི་ཕྱིར། དེ་བཞིན་དུ་བུམ་པ་དེ་རེག་བྱའི་རྡུལ་ལས་གཞན་ཡིན་པར་ཐལ། ཁོ་ལས་གཞན་པའི་རྡུལ་བརླག་འགྲོ་དུས་ཡང་བུམ་པ་མེད་པ་ཆགས་འགྲོ་བའི་ཕྱིར། བུམ་པ་དེ་ས་རྡུལ་ལས་གཞན་ཡིན་པར་ཐལ། དེ་ལས་གཞན་པའི་རྡུལ་མེད་འགྲོ་དུས་ཙང་ནས་བུམ་པ་དེ་མེད་པ་ཆགས་འགྲོ་བའི་ཕྱིར། འོ་དེ་འདྲ་ཡིན་དུས་ཙང་རེ་རེ་ཡིན་དུས་བསམ་བློ་བཏང་དུས་རྡུལ་རྫས་བརྒྱད་པོ་དེ་ལས་བུམ་པ་གཞན་ཡིན་པ་ཆགས་འགྲོ་གི་རེད་ཟེར་གི་རེད། ད་རྡུལ་རྫས་བརྒྱད་ལས་བུམ་པ་གཞན་མ་ཡིན་པ་ག་པར་གྲུབ་ཀྱི་འདུག་ཟེར་ཏེ། འོ་དེ་འདྲ་ཞིག་ནས་མར་བཀག་ཡོང་གི་ཡོད་དེ། དེ་གཟུགས་ལས་གཞན་ཇི་ལྟར་མིན། བུམ་པ་ལ་ནི་རྒྱུ་ཡོད་མིན། རང་གི་འབྲས་བུར་མི་འགྱུར་ཏེ། དེ་ཕྱིར་གཟུགས་སོགས་ལས་གཞན་ལ། བུམ་པ་འགའ་ཡང་ཡོད་མ་ཡིན། ད་འདི་ལ་རོང་ད་ལྟ་འདི་རེད་མདའ་བ་གི་ད་ལྟ་དབུ་མ་བཞི་བརྒྱ་པའི་འགྲེལ་པའི་ནང་ལ་མ་ཡིག་འོག་གི་དེ་ནས་ཤོ་ལོ་ཀ་ཅིག་ཡར་གོང་ལ་འགྲེལ་བཤད་བརྒྱབ་ཡོང་གི་འདུག་དེ་ཡིན་དུས་ཙང་ནས་བརྗོད་དོན་གྱི་ཐོག་ནས་བཤད་པ་ཡིན་ན་འོག་མ་དེ་ཡར་གོང་ལ་འགྲེལ་བཤད་བརྒྱབ་ཡིན་ན་ཡག་གི་རེད་གསུངས་པ་རེད། དེ་ཡིན་དུས་འོག་མ་ག་རེ་ཟེར་ན་མ་ཡིག་འོག་དེ་ན་འདི་ལྟ་བ། འཕྲོས་པ་འདུས་པར་གྱུར་ཀྱང་གཟུགས། དྲི་ཉིད་དུ་ནི་མི་འཐད་དེ། དེ་ནི་བུམ་པ་བཞིན་ཚོགས་པ་གཅིག་ཉིད་དུ་ནི་མི་རིགས་སོ་ལབ་ཡ་ཤོ་ལོ་ཀ་ཅིག་འདུག་བ། འོ་དེ་ན། ད་ལྟ་དེའི་འོག་གི་ཤོ་ལོ་ཀ་གཉིས་ཀྱི་རྗེས་དེ་ན། ང་ཚོའི་དཔེ་ཆ་འདི་ལ་འཕྲོག་པ་ཟེར་ལབ་འདུག་བ། འཕྲོས་པ། འོ་ཕར་དང་འཕྲོ་འཕྲོས་དང་འཕྲོས་པ། འཕྲོས་པ། འཕྲོས་པ་འདུས་པར་གྱུར་ཀྱང་གཟུགས། དྲི་ཉིད་དུ་ནི་མི་འཐད་དེ། དེ་ནི་བུམ་པ་བཞིན་ཚོགས་པ་གཅིག་ཉིད་དུ་ནི་མི་རིགས་སོ་ཟེར་ཡ་དེ། ད་ལྟའི་གོང་གི་དེ་གཟུགས་ལས་གཞན་ཇི་ལྟར་མིན་ཟེར་དེ་མཇུག་ཐ་ན་འདི་ཡ་འཐེན་གནང་བཞག་པ་རེད། དེ་འདྲ་ཞིག་འགྲེལ་བཤད་བྱས་ན་འགྲེལ་བཤད་རྒྱབ་བདེ་བོ་ཡོད་རེད་གསུངས་པ། ད་ང་ཚོ་དེ་འདྲ་ཞིག་ཅིག་རྒྱག་ཡིན་ད། ད་བདེ་བོ་འདུག་མི་འདུག་ཅིག་གཟིགས་ད། དོན་དག་ཐོག་ནས་འབྲེལ་བ་དེ་ཆགས་ཀྱི་ཡོད་ས་རེད། ད་ག་རེ་གསུངས་པ་རེད་ཟེར་ན། དེ་འདྲ་ཡིན་ད་ད་ལྟ་འདི་རེ་རེ་བཞིན་དུ་བུམ་པ་ལས་གཞན་ཡིན་པ། གཞན་མ་ཡིན་པ་ད་བཀག་སོང་། ད་དེ་འདྲ་བྱེད་དུས་ཙམ་ནས་བུམ་པ་ལས་གཞན་མ་ཡིན་པ་དེ་འདྲ་མང་པོ་ཅིག་ཚུར་འཕྲོས་པ་འདུས་པར་གྱུར་ཀྱང་། རེད་བ། ཁོ་ཚོ་ཚང་མ་ཚུར་འཕྲོས་ནས་རྡུལ་རྫས་བརྒྱད་དེ་འདྲ་ཅིག་འདུས་པར་གྱུར་པ་ཡིན་ན་ཡང་། གཟུགས་གང་ཡིན་པ་དེ་ནི་དྲི་རྡུལ་ཡིན་པ་མི་འཐད། དྲི་གང་ཡིན་པ་དེ་ནི་རོ་རྡུལ་ཡིན་པ་མི་འཐད། རོ་རྡུལ་གང་ཡིན་པ་དེ་རེག་རྡུལ་ཡིན་པ་མི་འཐད། དེ་ས་རྡུལ་ཡིན་པ་མི་འཐད། དེ་ཆུ་རྡུལ་ཡིན་པ་མི་འཐད་གསུངས་དུས་ཙམ་ན་ཁོ་ཚོ་ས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 ོ་གཅིག་ཡིན་པ་མི་འཐད་པ་ཡིན་པ་རྒྱུ་མཚན་དེས་ན། དེ་ནི་བུམ་པ་བཞིན་དུ་བུམ་པ་དེ་གཅིག་མ་ཡིན་པ་ཇི་ལྟ་བ་དེ་བཞིན་དུ་ཚོགས་པ་གཅིག་ཟེར་ཡ་དེ་ཡང་དེ་ནི་འགྲིག་མ་རེད། བུམ་པའི་རྩོམ་གཞི་ཉིད་དུ་གྱུར་པའི་དེ་ནི་ཚོགས་པ་གཅིག་ཟེར་ལབ་པ་ནང་བཞིན་བྱས་ང་ཚོ་ནམ་རྒྱུན་དེ་འདྲ་ཞིག་ལབ་ཡོད་རེད་བ། བུམ་པའི་རྩོམ་གཞི་ཉིད་དུ་ཚོགས་པ་སྡེ་ཚན་གཅིག་ཀ་བའི་རྩོམ་གཞི་ཉིད་དུ་གྱུར་པ་ཚོགས་པ་གཅིག་ཟེར་ལབ་དུས་ཙམ་ནས་དེ་ཚོགས་པ་ཟེར་ཡ་དེ་ལ་ཡང་གཅིག་གི་ངོ་བོ་གྲུབ་ཡོད་མ་རེད་གསུང་གི་ཡོད་ད། གང་ཡིན་ཟེར་ན་ཁོ་ཚོ་ཚང་མ་དེ་གཅིག་བསྡད་ཡ་མི་འདུག་འགལ་བ་གཅིག་ཉར་འདུག་བ། འགལ་བ་གཅིག་ཉར་བདུན་དེ་ད་གཅིག་ག་ནས་ཀྱང་ཆགས་ཀྱི་རེད་གཅིག་གྱུར། འོ་དེ་ཡིན་དུས་ཚོགས་པ་དེ་ཡང་དེ་ནི་གཅིག་གི་ངོ་བོ་ལ་གྲུབ་ཡོད་མ་རེད། དེ་ནི་ཚོགས་པ་གཅིག་གི་ངོ་བོ་ལ་མ་གྲུབ་རེད། ཚོགས་པ་དུ་མའི་ངོ་བོ་ལ་མ་གྲུབ་རེད། ཚོགས་པ་གཅིག་དང་དུ་མའི་ངོ་བོ་ལ་མ་གྲུབ་ཡོང་དུས་ཙམ་ན་དེ་ལ་བརྟེན་ནས་བཏགས་པའི་བུམ་པ་གཅིག་དང་ངོ་བོ་གཅིག་དང་དུ་མའི་ངོ་བོ་ལ་གྲུབ་ཡོད་མ་རེད། འོ་དེ་ཅི་ཡིན་དུས་དེ་ནི་དེ་དང་དེ་ད་བུམ་པས་མཚོན་པའི་དངོས་པོ་ཆོས་ཐམས་ཅད་དེ་དེ་ནི་རང་བཞིན་གྱིས་མ་གྲུབ་པ་དང་དེ་ལྟ་བུ་ཚུལ་གྱི་སྒོ་ནས་དེ་ནི་གཏན་ལ་ཕབ་དགོས་རེད་གསུངས་པ་རེད། འོ་དེ་འདྲ་བྱས་ན་ཡག་སྦྱར། ད་དེ་ནས་འདི་ནས་མ་ད་ཅི་གོང་དུ་ང་ཚོ་བུམ་པ་ལ་ནི་བརྗོད་ཡུལ་མིན་ཟེར། ད་དེ་ནས་མདོར་བསྡུ་ན་ཟེར་དེར་ད་ཚུར་མདོར་བསྡུས་པ་ཡིན་ན། དཔེར་ན། དེ་འདྲས་བྱས་ནས་རིགས་པས་བརྟགས་ཤིང་དཔྱད་ཡོང་དུས་ཙང་ནས། གཟུགས་ལ་སོགས་པ་དེ་ཚོ་རེ་རེ་ལ་བརྟགས་ཤིང་དཔྱད་ནས་བུམ་པ་མི་རྙེད་པ། རེ་རེའི་ངོ་བོ་ལ་བུམ་པ་མི་རྙེད་པ་ནང་བཞིན་དུ་ཚོགས་པའི་ངོ་བོ་ལ་བུམ་པ་མི་རྙེད་པ། ད་དེ་འདྲས་ཅིག་ཡིན་གསུངས་དུས་ཙང་ནས། དེ་ནི་བུམ་པ་ཟེར་ནས་དངོས་གནས་ཅིག་བཏགས་སའི་གི་རྒྱུ་འདྲ་བོ་ཅིག་རྩ་བ་ཉིད་ནས་མེད་ཡོང་གི་ཡོད་རེད་དེ། རིགས་པས་བརྟགས་ཤིང་དཔྱད་ན་བུམ་པ་ཟེར་ནས་བཏགས་བསྡད་སའི་གི་རྒྱུ་འདྲ་བོ་ཅིག་མི་རྙེད་ཡོང་གི་རྒྱུ་མཚན་འདྲ་བོ་ཅིག་དེ་བྱེད་དུས་ཙང་ནས་བུམ་པ་ལ་ནི་བརྗོད་ཡུལ་མིན་ཟེར་ད། དངོས་གནས་བྱས་ན་བུམ་པ་ལ་བུམ་པ་ཟེར་ནས་བཏགས་བསྡད་སའི་གི་རྒྱུ་ཟེར་ཡ་དེ་གཞི་མེད་རེད་གསུངས་པ་རེད། གཞི་མ་གྲུབ་པ་རེད་གསུངས་ཏེ། བུམ་པ་ལ་ནི་བརྗོད་ཡུལ་མིན། ཁོ་ལ་རྒྱུ་མེད་པ་ཡིན་གསུངས་དུས་ཙང་ནས་རང་ཉིད་འབྲས་བུར་མི་འགྱུར་ཏེ། ད་ནམ་རྒྱུན་འདྲ་བྱས་ན་ག་རེ་ཟེར་གི་རེད། བུམ་པ་དེ་འབྲས་གཟུགས་རེད་བ། རྒྱུ་གཟུགས་འབྱུང་བ་ཆེན་པོ་བཞི་ལ་སོགས་པ་ལྟ་བུ་དེ་ཚོ་རེད་བ། འབྲས་གཟུགས་བུམ་པ་ཟེར་ལབ་ཡོད་རེད་བ། ད་བུམ་པ་ཁོ་རང་ལ་འདོགས་བྱེད་ཀྱི་རྒྱུ་རེ་རེའི་སྟེང་དུ་བུམ་པ་མ་གྲུབ་པ་དེ་འདྲ་ཅིག་གཏན་ལ་ཕབ་སོང་དུས་ཙང་ནས། ད་ཁོ་ལ་རྒྱུ་མེད། ཁོ་ལ་རྒྱུ་མེད་ཡིན་དུས་ཙང་ནས་ཁོ་འབྲས་བུ་ཡིན་པ་ག་འདྲ་བྱས་ནས་འགྲོ་གི་རེད། རང་ཉིད་འབྲས་བུར་མི་འགྱུར་ཏེ། རྒྱུ་མཚན་དེའི་ཕྱིར་ན་གཟུགས་སོགས་ལས་གཞན་དུ་བུམ་པ་འགའ་ཡང་ཡོད་མ་ཡིན། གཟུགས་ལ་སོགས་པ་དེ་ཚོ་ལ་ཕར་བརྟེན་ནས་བཏགས་ཙམ་གྱིས་རེད་མ་གཏོགས་ཡང་གཟུགས་སོགས་དེ་ཚོ་ལས་གཞན་དུ་དེ་ནི་གྲུབ་པའི་གི་བུམ་པ་ཅི་ཡང་ཡོད་མ་རེད། ད་གཅིག་གི་ངོ་བོ་ཡང་མ་གྲུབ། གཞན་པའི་ངོ་བོ་ཡང་མ་གྲུབ། དེ་འདྲ་རེད་གསུངས་པ་རེད། བུམ་པ་འགའ་ཡང་ཡོད་མ་ཡིན། དེ་བྱས། ད་དེ་ནས། བུམ་པ་རྒྱུ་ལས་འགྲུབ་འགྱུར་ཞིང་། རྒྱུ་ནི་གཞན་ལས་གྲུབ་འགྱུར་ན། གང་ལ་རག་ལས་གྲུབ་མིན་པ། དེ་ནི་གཞན་པོ་ཇི་ལྟར་སྐྱེ། ད་དེ་བྱེད་དུས་ཙང་ནས། གྲུབ་བསྡད་པའི་གི་བུམ་པ་དེ་ཡང་རྒྱུ་ལ་བརྟེན་ནས་གྲུབ་དགོས་པ་ཡིན་པ། རྒྱུ་དེ་ཚོ་ཡང་རང་གི་ངོ་བོའི་སྒོ་ནས་མ་གྲུབ་པར་ཡང་ཁོ་རང་རྒྱུ་རྐྱེན་གཞན་ལ་བརྟེན་ནས་གྲུབ་དགོས་པ་ཡིན་པ། ད་དེ་འདྲ་ཅིག་ཡིན་དུས་ཙང་ནས་གཞན་ལ་ལྟོས་བསྡད་པ་གཅིག་རེད་མ་གཏོགས་རང་དབང་ཅན་གྱི་དངོས་པོ་གང་ཡང་ཡོད་མ་རེད། དེ་བྱེད་དུས་དངོས་པོ་གང་ལ་གསུངས་པ་རེད། འདུས་བྱས་ཀྱི་དངོས་པོ་གང་ལ་རང་ལས་གྲུབ་པ་མེད་པ་ཡིན་དུས་ཙང་ནས། རང་ལ་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པ་དེ་འདྲའི་གི་ནུས་པ་ཅིག་མེད་ཡིན་དུས་ཙང་ནས་དེ་འདྲའི་གི་འདུས་བྱས་ཀྱི་དངོས་པོ་དེ་གིས་གཞན་དག་ཅིག་རང་བཞིན་གྲུབ་པ་ག་འདྲ་ཞིག་ཏུ་སྐྱེ་གི་རེད། དང་པོ་སྔོན་ལ་རང་གི་ངོ་བོ་མ་གྲུབ་པ་ལ་གཞན་གྱི་ངོ་བོ་གྲུབ་བསྡད་པ་ཅིག་ག་འདྲ་ཞིག་ནས་བཟོ་ཐུབ་ཀྱི་རེད། དེ་བྱེད་དུས་ཙང་ནས་དོན་རིགས་པས་རྣམ་པར་བརྟགས་ཤིང་དཔྱད་བཞག་པ་ཡིན་ན་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ཟེར་ཡ་དེ་ཡང་ད་རྙེད་ཀྱི་མ་རེད་ཟེར་ཡ་དེ་གསུངས་པ་རེད་བ། རེད་བ་ཡ། དངོས་གནས་ངོ་བོའི་སྒོ་ནས་གྲུབ་པའི་གི་གཞན་སྐྱེ་བ་ཟེར་ཡ་རྙེད་ཀྱི་མི་འདུག་བ། གང་ཡིན་ཟེར་ན་དང་པོ་སྐྱེ་མཁན་ཁོ་རང་ངོ་བོ་གྲུབ་མི་འདུག་བ། དེ་ནི། སྐྱེ་མཁན་ཁོ་རང་ངོ་བོ་མ་གྲུབ་པ་ཅིག་གིས་གཞན་ངོ་བོ་གྲུབ་བསྡད་པ་ཅིག་ག་བ་བཟོ་ཐུབ་ཀྱི་རེད། དེ་བྱས་ནས་ཁ་སང་གསུངས་སོང་། རྒྱུ་མི་རྟག་པ་ཡིན་ནི་ངེས་ཅིག་གིས་འབྲས་བུ་རྟག་པ་ཡིན་པ་ཅིག་ག་བ་སྐྱེ་ཆོག་གི་རེད། སྐྱེ་གི་མ་རེད་ཟེར་ནས་བཤད་སོང་། དེ་ནང་བཞིན་རེད་དེ། དང་པོ་ཁོ་རང་རྒྱུ་ཁོ་རང་ངོ་བོ་མ་གྲུབ་སོང་བ་ཡིན་དུས་ཙང་ནས་འབྲས་བུ་ངོ་བོ་གྲུབ་པ་ཅིག་ག་བ་སྐྱེ་ཐུབ་ཀྱི་རེད། དེ་ཡིས་གཞན་པོ་ཇི་ལྟར་སྐྱེ། འོ་དེ་ཡིན་དུས། དེ་ནས་ངོ་བོ་གྲུབ་པའི་སྐྱེ་བ་དེ་འདྲ་ཅིག་མི་སྲིད་ཟེར་ཡ་དེ་བསྟན་པ་རེད། ད་དེའི་འོག་དེ་ནས་མར་ཤོ་ལོ་ཀ་གཅིག་མར་མཆོང་རོགས་ཐམས་ཅད་བཤད་ཚར་བ། ཇི་ལྟར་གཟུགས་སོགས་མ་གཏོགས་པར། བུམ་པ་ཡོད་པ་མ་ཡིན་པ། དེ་བཞིན་རླུང་ལ་སོགས་པ་ནི། མ་གཏོགས་གཟུགས་ཀྱང་ཡོད་མ་ཡིན། རེད། ད་དེ་འདྲ་བྱས་ཡིན་དུས་ཙང་ནས་བུམ་པ་ཟེར་ཡ་དེ་ཅིག་རྡུལ་རྫས་བརྒྱད་ཀྱིས་འདུས་པའི་གི་གོང་བུ་ལྟ་བུ་ཅིག་ལ་བརྟེན་ནས་ཕར་བཏགས་བཞག་པ་མ་གཏོགས་པའི་གཟུགས་ལ་སོགས་པ་དེ་ཚོ་ལས་ལོགས་སུ་གྱུར་པའི་བུམ་པ་ཟེར་ཡ་ཅིག་གྲུབ་པ་ཡོད་པ་མ་ཡིན་པ་རེད། དཔེ་དེ་ནང་བཞིན་དུ་ད་གཟུགས་ཁོ་རང་ཡང་མ་གྲུབ་པ་རེད། དེ་བཞིན་རླུང་ལ་སོགས་པ་ནི། མ་གཏོགས་གཟུགས་ཀྱང་ཡོད་མ་ཡིན། ཡང་གཟུགས་ཁོ་རང་ཡང་རོགས་པ་ཉིད་དུ་གྱུར་པའི་རླུང་དང་ས་དང་ཆུ་དང་མེ་ལ་སོགས་པ་ལྟ་བུ་དེ་འདྲའི་གི་འབྱུང་བའི་གི་ཚོགས་པ་འདྲ་བོ་ཅིག་ལ་བརྟེན་ནས་བཏགས་བཞག་པ་དེ་འདྲ་ཅིག་རེད་མ་གཏོགས་པའི་འབྱུང་བཞི་དེ་ཚོ་དེ་ཕར་ཅིག་མེད་པ་ཆགས་སོང་བ་ཡིན་ན་དེ་ནི་ཡང་གཟུགས་ཁོ་རང་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པ་དེ་འདྲ་ཅིག་ཡང་ཡོང་གི་མ་རེད། འོ་དེ་ཡིན་དུས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་རེད་གསུངས། མ་གཏོགས་གཟུགས་ཀྱང་ཡོད་མ་ཡིན། འོ་དེ་གསུངས། ད་དེ་ན་ད་ཨེ་འདྲ་བྱས་སོང་ཨ། དཔེར་ན་བུམ་པ། གཟུགས། འབྱུང་བ། ད་འབྱུང་བ་དེ་གི་རྩོམ་རྡུལ་ད་དེ་འདྲ་བྱས་རིམ་པ་འཕར་འོང་གི། དང་པོ་བུམ་པ་མ་གྲུབ་སྟེ། མ་གྲུབ་པའི་རྒྱུ་མཚན་ག་ཟེར་ན་བུམ་པ་ཟེར་ཡ་དེ་གཟུགས་ལ་སོགས་པའི་ཚོགས་པ་ལ་བརྟེན་ནས་བཏགས་པ་རེད། གཟུགས་ལ་སོགས་པ་ཡང་མ་གྲུབ་སྟེ། གཟུགས་ལ་སོགས་པ་དེ་ཚོ་ཡང་རླུང་ལ་སོགས་པའི་འབྱུང་བཞི་གི་ཚོགས་པ་ལ་བརྟེན་ནས་བཏགས་པ་རེད། ད་འོ་ན་རླུང་ལ་སོགས་པའི་འབྱུང་བཞི་གི་ཚོགས་པ་དེ་གྲུབ་པ་ཡོད་རེད་པ་ཟེར་ན་དེ་ཡང་མ་གྲུབ་སྟེ་ཨེ་འདྲ་རེད། ད་འདིར་མ་བཤད་ཡོང་གི་ཡོད་རེད། འོ་ཡ། འབྱུང་བ་རྣམས་ཀྱང་རང་བཞིན་གྱིས་མ་གྲུབ། ག་རེ་ཟེར་ན་དང་པོ་ཚ་བ་མེས་མ་གྲུབ་པ་བསྟན་ཡོང་གི་ཡོད་རེད། དེ་ཡིན་དུས་ཚ་བ་མེ་ཉིད་ཟེར་ད་དེ་མེ་ཡིན་གྱི་རེད། རྗེས་འཇུག་འདུག་གས། ཚ་བ་མེ་ཉིད་ཡིན་གྱི་རེད། མ་ནུ་མེ། མ་འགྲེང་བུར་འདུག་བ། ད་མི་འདུག་རྗེས་འཇུག་འོ་ཡ། འདི་དཔེ་རིང་དེ་ན་རྗེས་འཇུག་ད་ཅིག་བྱས་འདུག་དེ་ནོར་རེད། ཚ་བ་མེ་ཉིད་དོན་འགྱུར་ཏེ། མ་ནུ་མེ་རེད། མ་ནུ་མེ་ད་མེ་མ་རེད། དགག་ཚིག་མ་རེད། ངས་དེ་ན་དགག་ཚིག་བྲིས་འདུག་ཚ་བ་མེ་ཉིད་དོན་འགྱུར་ཏེ། ཚ་བ་མིན་པར་ཇི་ལྟར་སྲེག་དེས་ན་བུད་ཤིང་ཞེས་བྱ་བ། ཡོད་མིན་དེ་མེད་མེ་ཡོད་མིན། ད་དང་པོ་འབྱུང་བཞིའི་ནང་ནས་འབྱུང་བ་མེ་དེ་མ་གྲུབ་པ་ཡིན་པ་བསྟན་ཡོང་གི་ཡོད་རེད། དཔེར་ན། ཚ་བ་ཟེར་ཡ་དེ་སྤྱིར་བཏང་ནམ་རྒྱུན་མེ་གི་མཚན་ཉིད་དེ་འདྲ་ཅིག་རེད་བ། དེ་བྱེད་དུས་ཙང་ནས་བུད་ཤིང་ཟེར་ཡ་དེ་དྲི་བ་གཅིག་གཉིས་དྲིས་རེད། ད་མེ་ཟེར་ཡ་དེ་ཁོ་གཅིག་སྲེག་རྫས་གཅིག་ལ་ལྟོས་ནས་མེ་ཟེར་བཞག་དགོས་རེད་བ། དེ་བྱེད་དུས་མེ་གི་སྲེག་རྫས་ཉིད་དུ་གྱུར་པའི་བུད་ཤིང་ཟེར་ཡ། ད་བུད་ཤིང་ཟེར་ན་སྤྱིར་བཏང་ཤིང་གི་སྒྲ་ཅིག་འདུག་སྟེ་ཡིན་གཅིག་མིན་གཅིག་ཤིང་ཡིན་པའི་ཁྱབ་པ་ཡོད་མ་རེད་ད། བུད་ཤིང་ཡིན་པ་ལ་རས་ཡིན་པ་ཡོད་ཆོག་རེད། བུད་ཤིང་ཡིན་པ་ལ་སྣུམ་ཡིན་པ་ཡོད། ཐོག་མ་ལ་བུད་ཤིང་ཟེར་མིང་སྦྱར་ཆོག་རེད་བ། དེ་བྱེད་དུས་ཙང་ནས་བུད་ཤིང་དེ་མེ་རེད་དམ་མ་རེད་དྲི་བ་གཉིས་དྲིས་རེད། ད་ང་ཚོ་ག་ལབ་དགོས་རེད། བུད་ཤིང་མེ་རེད་ལབ་དགོས་རེད། མེ་མ་རེད་ལབ་དགོས་རེད། མེ་མ་རེད་ལབ་དགོས་རེད་བ། གཅིག་བྱས་ན་ཁ་ཤས་མེ་རེད་ལབ་སྲིད་ཀྱི་རེད། ད་བུད་ཤིང་མེ། ཚ་བ་ཡིན་དང་མ་ཡིན་ཟེར་ལ། ད་གང་ལྟར་བུད་ཤིང་ཚ་བ་ཡིན་དང་མ་ཡིན། ད་བུད་ཤིང་ཚ་བ་མ་རེད་ཟེར་ལབ་ཀྱི་རེད་བ། ཡང་མིན་ན་བུད་ཤིང་ཚ་བ་རེད་ཟེར་ལབ་ཀྱི་རེད་བ། ཡ་ད་དང་པོ་ཚ་བ་རེད་ཟེར་ལབ་པ་ནང་བཞིན་རེད། བུད་ཤིང་དེ་ཚ་བ་རེད་ཟེར་ལབ་པ་ཡིན་ན། ཚ་བ་ཡིན་ན་བུད་ཤིང་མ་ཡིན་པ་ཆགས་འགྲོ་གི་རེད། མེ་ཡིན་པ་ཉིད་དུ་ཆགས་འགྲོ་གི་རེད། ཚ་བ་མེ་ཉིད་དོན་འགྱུར་ཏེ། ད་དེ་ལྟར་ཡང་འགྲིག་གི་རེད། ཚ་བ་མ་རེད་ལབ་ཆོག་ས་རེད་བ། ད་ཚ་བ་མ་རེད་ཟེར་ལབ་ན། དེ་ནས་ག་འདྲ་ཞིག་ཏུ་ཚིག་འགྲོ་རེད་གོ། བུད་ཤིང་དེ་ཚ་བ་མིན་ན་ག་འདྲ་ཞིག་ཚིག་འགྲོ་རེད་གོ། གྲང་མོ་ཞིག་ཚིག་གི་མ་རེད་བ། ཚ་བ་མིན་པ་ཇི་ལྟར་སྲེག་དངོས་གནས་ཡག་པོ་བསམ་བློ་བཏང་ན་བུད་ཤིང་དེ་ཚ་བོ་ཆགས་ན་ཚིག་དགོས་འདུག་ཨེ་འདྲ་ཅན་འདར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 ་གང་ཚང་སུ་ཤིང་གི་ཚ་བོ་ཆགས། ཚ་ཡི་སྲེག་པ་ཆགས། དེ་ནས་ཁོ་འབར་དགོས་རེད་མ་གཏོགས་པས་གྲང་མོ་གྲང་རྐྱང་གྲང་ཏིང་ཏིང་གཅིག་ལ་ཚིག་འགྲོ་མཁན་ཅིག་ཡོང་སྲིད་མ་རེད་བ། འོ་དེ་བྱེད་དུས་ཙང་ནས་ཚ་བ་མིན་པ་ཇི་ལྟར་སྲེག་ཡག་པོ་བརྟག་ཤེས་ན། དེས་ན་བུད་ཤིང་ཞེས་བྱ་བ་དེ་ཡག་པོ་བརྟག་ན་མི་འདུག་ཨ། ཚ་བའི་ངོ་བོ་ལ་ཡང་གྲུབ་མི་འདུག་ཚ་བ་མ་ཡིན་པའི་ངོ་བོ་ལ་ཡང་གྲུབ་མི་འདུག་ད་བུད་ཤིང་ག་པར་བརླག་སོང་ཟེར་ཏེ། དེ་བྱེད་དུས་ཙང་ནས་ཡོད་མིན། བུད་ཤིང་དེ་མེད་པ་ཡིན་ན་མེ་ག་པར་རག་གི་རེད་བ། ཡོད་མིན་དེ་མེད་མེ་ཡོད་མིན། བུད་ཤིང་དེ་མེད་པ་ཡིན་ན་ཡང་མེ་ཡང་གྲུབ་མ་རེད། དེ་ཡིན་དུས་བུད་ཤིང་མ་གྲུབ་པ་ཡིན་དུས་ཙང་ནས་བུད་ཤིང་ཚ་བའི་ངོ་བོ་ལ་ཡང་མ་གྲུབ། བུད་ཤིང་གྲང་བའི་ངོ་བོ་ལ་ཡང་མ་གྲུབ་སོང་བ་ཡིན་དུས་ད་བུད་ཤིང་མ་གྲུབ། བུད་ཤིང་མ་གྲུབ་པ་ཡིན་ན་དེ་ནི་མེ་ཟེར་ཡ་དེ་གྲུབ་ཡ་ཡོད་མ་རེད་བ། འོ་དེ་བྱེད་དུས་ཙང་ནས་འབྱུང་བ་མེ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ཟེར་གི་རེད། ད་དེ་ལ་ཚུར་ལན་སྤྲད་རེད་མ་རེད། བུད་ཤིང་ཁོ་རང་དེ་མེ་མ་རེད་དེ། ཡིན་ན་ཡང་མེ་གི་ཟིལ་གྱིས་མནན་ཡོང་དུས་ཙང་ནས་ཁོ་ཚ་བ་ཆགས་འགྲོ་གི་རེད་ཟེར་ལབ་པ་རེད་ད། ད་དེ་འདྲ་བོ་རེད་བ་ཡང་། མེ་ལ་འཕྲད། མེ་གིས་བུད་ཤིང་དེ་ལ་དཀའ་ངལ་སྤྲད་ཡོང་དུས་ཙང་ནས་མེ་དེ་ཚ་བ། བུད་ཤིང་དེ་ཚ་བ་ཆགས་འགྲོ་ཟེར་ན། ཨ་ལས་དེ་ནས་ཁོ་མེ་ལ་འགྱུར་འགྲོ་གི་རེད་པས་ཟེར་ལབ་རེད་ད་བུད་ཤིང་དེ། དེ་ཡང་ཅི་སྟེ་མེར་མི་འགྱུར། ད་གལ་སྲིད་དེ་འདྲའི་ཚ་བའི་ཟིལ་གྱིས་མནན་ནས་ཚ་བ་ཆགས་སོང་བ་ཡིན་ན་ཡང་འདྲ། ག་རེ་ཡིན་ན་ཁོ་གང་ལྟར་ཚ་བ་ཡིན་ན་མེ་ཡིན་དགོས་མ་རེད་པས་ཟེར་དྲི་བ་དྲིས་རེད་ད། གཞན་དག་ཅིག་གིས་ཟིལ་གྱིས་མནན་ནས་ཚ་བ་ཆགས་སོང་བ་ཡིན་ན་འདྲ། ཁོ་རང་གི་ངོ་བོ་ཚ་བ་ཡིན་ན་འདྲ། གང་ལྟར་ཚ་བ་ཟེར་ཡ་དེ་མེ་གི་མཚན་ཉིད་ཡིན་དུས་ཙང་ནས་བུད་ཤིང་དེ་མེ་ཡིན་པ་ཉིད་དུ་འགྱུར་གྱི་མ་རེད་པས། དེ་ཡང་ཅི་སྟེ་མེར་མི་འགྱུར། འོན་ཏེ་མེ་ཚ་ན་དངོས་བཞིན། དེ་ལ་ཡོད་ཅེས་བྱར་མི་རུང་། འོན་ཏེ། ད་དེ་ནི། ད་ལྟ་འདི་ཨོ་ད་དེ་འདྲ་ཡིན་དུས་ཙང་ནས་ཚ་བ་ཡིན་ན་མེ་ལ་འགྱུར་འགྲོ་དགོས་ས། ད་དེ་བྱེད་དུས་གང་ལྟར་ད་ཚ་བ་མ་ཡིན་པ་ཁས་ལེན་ན་ཡག་ས་རེད་ཟེར་ལབ་པ་ཡིན་ན། འོན་ཏེ་མེ་ཚ་ན། མེ་ལས་དངོས་པོ་གཞན་དུ་གྱུར་པ་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་མེ་ལས་དངོས་པོ་གཞན་དུ་གྱུར་པའི་བུད་ཤིང་གང་ཡིན་པ་དེ། མེ་དེ་ལ་ཡོད་རེད་ཟེར་ལབ་དགོས་ན་དེ་ནི་མ་འགྲིག་པ་ཆགས་སོང་རེད། ད་མེ་ལ་ཡོད་ཟེར་ལབ་དགོས་རྒྱུ་མཚན་འདི་རེད་ད། ང་ཚོ་མེ་དམར་ལྷང་ངེ་འབར་བསྡད་ཡ་དེ་ཡང་། འདི་རྡུལ་རྫས་ག་ཚད་ངོ་བོ་རེད། བརྒྱད་འདུས་ངོ་བོ་ཡིན་དགོས་རེད། རྡུལ་རྫས་བརྒྱད་ཀྱི་ནང་ནས་མེ་ཁོ་རང་མ་ཡིན་པ་གཞན་དག་ཚང་མ་དེ་བུད་ཤིང་གི་རྫས་རེད། ས་རྡུལ་ཆུ་རྡུལ་མེ་རྡུལ་ལ་སོགས་པ་རྡུལ་རྫས་བརྒྱད་ནི་མེ་ཁོ་རང་གཅིག་པུ་དེ་མེ་རེད་མ་གཏོགས་གཞན་དག་ཚང་མ་དེ་བུད་ཤིང་གི་རྫས་ཆགས་འགྲོ་གི་རེད་བ། དེ་བྱེད་དུས་ཙང་ནས། གལ་སྲིད་འོན་ཏེ་བུད་ཤིང་དེ་ཚོ་མི་ཚ་བ་ཡིན་པ་ཡིན་ན་ནི་ད་མེ་ལས་གཞན་དག་ཅིག་ཆགས་སོང་བ་ཡོད་རེད། མེ་ལས་གཞན་དུ་གྱུར་པ་ངོ་བོ་གྲུབ་པ་མེ་ལས་གཞན་དུ་གྱུར་པ་དེ་འདྲ་ཅིག་ཡིན་སོང་བ་ཡིན་ན་དེ་ལ་དེ་ནི་མེ་ཡོད་ཟེར་ག་པར་ལབ་ཐུབ་ཀྱི་རེད། འོ་དེ་ཡིན་དུས་གཞན་དུ་གྱུར་པ་དེ་ལ་གཞན་ཡོད་ཟེར་དེ་ནི་ལབ་རུང་ན་འགྲིག་མ་རེད་བ། དེ་ལ་ཡོད་ཅེས་བྱ་མི་རུང་། ག་ས་ཚད་མས་དམིགས་མ་རེད་བ་གསུངས་པ་རེད། འོ་དེ་ལ་ཡོད་ཅེས་བྱ་མི་རུང་། གལ་ཏེ་རྡུལ་ལ་ཤིང་མེད་ན། དེ་ན་ཤིང་མེད་མེ་ཡོད་དོ། གལ་ཏེ་དེ་ལ་ཤིང་ཡོད་ན། གཅིག་གི་བདག་ཅན་རྡུལ་ཡོད་མིན། ད་དེ་ནང་བཞིན་ད་དུང་ཞིབ་ཕྲ་བཏང་ནས་དཔེར་ན་མེ་འདྲ་བོ་གཅིག་གི་ངོ་བོ་རྩོམ་གཞི་ཉིད་དུ་གྱུར་པའི་རྡུལ་ཕྲན་གང་ཡིན་པ་དེ་ལ། དེ་ནི་བུད་ཤིང་དེ་ཡོད་དམ་མེད། གལ་ཏེ་དེ་ནི་རྡུལ་ཕྲན་གྱི་སྟེང་དུ་བུད་ཤིང་དེ་འདྲ་ཅིག་མེད་སོང་བ་ཡིན་ན། དེ་ན་ཤིང་མེད་པ་མེ་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད་ད། གལ་ཏེ་དེ་ལ། དེ་ནི་ད་ཅིག་ ཤིང་བུད་ཤིང་རྒྱུ་མེད་པ་ཐལ་འགྲོ། རྒྱུ་མེད་ཀྱི་ཐལ་འགྲོ་གི་རེད། མེ་དེ་རྒྱུ་མེད་ཐལ་འགྲོ་གི་རེད་ཟེར་ལབ་པའི་དུས་ཙང་ནས་དེ་ལ་ཞེན་ནས་ག་རེ་དེ་ནས་ཅིག་རྒྱུ་མེད་པ་ཐལ་ན་འགྲིག་མ་རེད། དེ་ཡིན་དུས་མེ་གང་ཡིན་པ་དེ་གི་རྡུལ་ཕྲན་གང་ཡིན་པ་དེ་ལ་ཡང་ཤིང་གི་རྡུལ་ཕྲན་དེ་འདྲ་ཅིག་ཡོད་ཟེར་འདོད་པ་ཡིན་ན། འོ་ན། མེ་དེ་གཅིག་གི་ངོ་བོ་ཉིད་དུ་ད་གྲུབ་བསྡད་པའི་གི་མེ་མ་ཡིན་པར་ཐལ་ཟེར་གྱི་རེད་ད། ཡང་མེ་གཅིག་གི་ངོ་བོ་ཉིད་དུ་མ་གྲུབ་པར་ཐལ། གང་ཡིན་ཟེར་ན་མེ་དེ་རྡུལ་རྫས་བརྒྱད་ཀྱིས་འདུས་པའི་བདག་ཉིད་ཅན་ཡིན་དུས་ཙང་ནས་རླུང་རྡུལ་གྱི་ངོ་བོ་ཉིད་དུ་གྱུར་པའི་མེ། ཆུ་རྡུལ་གྱི་ངོ་བོ་ཉིད་དུ་གྱུར་པའི་མེ། ས་རྡུལ་གྱི་ངོ་བོ་ཉིད་དུ་གྱུར་པའི་མེ་ལ་སོགས་པ་ལྟ་བུ་ད་དེ་འདྲ་མང་པོ་ཅིག་ཡོད་དགོས་རེད་བ། དེ་བྱེད་དུས་ཙང་ནས་མེ་གཅིག་གི་ངོ་བོ་ཉིད་དུ་མ་གྲུབ་པར་ཐལ་བའི་སྐྱོན་ཡོད་ཟེར་ན་ཅི་ཡིན་དགོས་རེད་ད་གསུངས་པ་རེད། གཅིག་གི་བདག་ཉིད་རྡུལ་ཡོད་མིན། དངོས་པོ་གང་གང་ཡོངས་བརྟགས་པ། དེ་ལ་དེ་དག་གཅིག་ཉིད་མེད། གང་གི་གཅིག་ཉིད་ཡོད་མིན་པ། དེ་ལ་དུ་མ་དག་ཀྱང་མེད་ཟེར་རེད། དངོས་པོ་གང་དང་གང་ལ་རིགས་པས་རྣམ་པར་བརྟགས་ཤིང་དཔྱད་ཡོང་བའི་ཚེ་ན་དེ་དང་དེ་ལ་དངོས་པོ་གང་འདྲ་ཅིག་ཡིན་ན་དེ་དང་དེ་ལ་གཅིག་བདེན་པར་གྲུབ་པ་ཟེར་ཡ་ཅིག་ཡང་རྙེད་ཀྱི་མ་རེད། གཅིག་བདེན་པར་གྲུབ་པ་ཅིག་ཡོད་པ་མ་ཡིན་གསུངས་པ་ཡིན་དུས་དེ་ལ་དུ་མ་བདེན་པར་གྲུབ་པ་ཅིག་ཡང་རྙེད་ཀྱི་མ་རེད་གསུངས་པ། ད་དུ་མ་བདེན་པར་གྲུབ་དགོས་ན་དང་པོ་རྩོམ་གཞི་གཅིག་བདེན་པར་གྲུབ་དགོས་རེད་བ། འོ་དེ་གསུངས་པ། ད་དེ་ལ་གཅིག་དུ་བྲལ་གྱི་རིགས་པ་ཟེར་གྱི་དེ་ལ་དུ་མ་དག་ཀྱང་མེད། གལ་ཏེ་གང་རྣམས་དངོས་དེ་ན། མེད་དེར་གཅིག་ཡོད་ཅེས་འདོད་ན། གང་གིས་ཀུན་ལ་གསུམ་ཉིད་ཡོད། དེ་ན་གཅིག་ཉིད་ཡོད་མ་ཡིན། ད་ཡང་ཕྱི་རོལ་མུ་སྟེགས་པ་གིས་གལ་ཏེ། དངོས་པོ་གང་ཞིག་གྲུབ་མཐའ་གང་ཞིག་གི་ལུགས་ལ་ཟེར། གལ་ཏེ་གང་ན་ཟེར་དུས་གྲུབ་མཐའ་གང་ཞིག་གི་ལུགས་ལ་དངོས་པོ་དེ་རྣམས་མེད་པ་དེར་གཅིག་ཡོད་ཅེས་འདོད་ན། དེ་ཟེར་དུས་ཙང་ནས་དཔེར་ན་ཕྱི་རོལ་མུ་སྟེགས་པ་ལྟ་བུ་གཅིག་ཡིན་ན། དེ་ནས་དངོས་པོ་ཡན་ལག་ཅན་གྱི་དངོས་པོ་སོ་སོ་བ་དེ་ཚོ་རེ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 ་ཆ་ནས་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་མེད་པ་ཡིན་ན་ཡང་། སྤྱི་གཙོ་བོ་གཅིག་བདེན་གྲུབ་ཏུ་ཡོད་རེད་ཟེར་ནས་བཤད་དེ། གཅིག་བདེན་པར་གྲུབ་པ་ཡོད་ཅེས་ཕྱི་རོལ་མུ་སྟེགས་པ་རྣམས་ཀྱི་འདོད་པ་རེད་བ། དེ་ལབ་པ་རེད། ད་དེ་སྤྱིར་བཏང་ཕྱི་རོལ་མུ་སྟེགས་པ་ཁོ་རང་གྲུབ་མཐའ་གི་འདོད་པ་རེད་དེ། ཡིན་ན་དེ་ལ་ཁས་བླངས་ནང་འགལ་ཡོད་རེད་ཟེར་གྱི་རེད། གང་གིས་ཀུན་ལ་གསུམ་ཉིད་ཡོད། དེ་ན་གཅིག་ཉིད་ཡོད་མ་ཡིན། ད་དེ་ལ་ག་རེ་ཟེར་ན་འདི་སྐྱོན་དང་རེད། དཔེར་ན། ད་ལྟ་འདི་ཕྱི་རོལ་པ་གི་ལུགས་ལ། ད་ནི་བུམ་པ་ཟེར་ཡ་དེ་རྫས་གཅིག་རེད། གཅིག་བདེན་པར་གྲུབ་པ་རེད་ཟེར་ལབ་ཡོད་རེད་བ། དེ་བྱེད་དུས་ཙང་ནས་གཅིག་བདེན་པར་གྲུབ་པ་དེ་འདྲས་ཅིག་ཕྱི་རོལ་མུ་སྟེགས་པའི་གི་གྲུབ་མཐའི་ལུགས་ལ་ཡོད་རེད་བ། ད་དཔེར་ན་བུམ་པ་གཅིག་ཟེར་ཡ་འདྲ་བོ་དང་དངོས་པོ་གཅིག་ཟེར་ཡ་འདྲ་བོ་དེ་འདྲས་ཀྱི་གཅིག་སྤྱི་དེ་འདྲས་ཅིག་དཔེ་ཆེན་པོ་གཅིག་བདེན་པར་གྲུབ་པ་ཡོད་རེད་བ། ཡོད་པར་འདོད་ཀྱི་རེད་བ་ཟེར་དུས། ད་ཁོ་རང་གིས་དེ་འདྲས་ཅིག་འདོད་འདོད་ཀྱི་རེད་དེ། ཡག་པོ་བརྟག་དཔྱད་བྱས་ན་དེ་ལ་གཅིག་བདེན་གྲུབ་རྙེད་ཀྱི་མ་རེད། གང་ཡིན་ཟེར་ན་གང་གིས་ཟེར་དུས་ཕྱི་རོལ་མུ་སྟེགས་པ་གང་གིས། ད་དཔེར་ན་ད་ལྟ་འདི་བུམ་པ་གཅིག་ཟེར་ཡ་དེ་ལ་བརྟག་དཔྱད་བྱས་ཡོད་ན། བུམ་པ་དེ་ལ་ག་རེ་ཡོད་རེད་ཟེར་ན། རྫས་ཡིན་པའི་གི་ཆ། གཅིག་ཡིན་པའི་གི་ཆ། ཡོད་པ་ཡིན་པའི་གི་ཆ་ཟེར་ན་གསུམ་ཕྱེ་ཡ་འདུག་བ། ད་དེ་གསུམ་པོ་དེ་ཡང་འགལ་བ་རེད། བུམ་པ་དེ་རྫས་རེད་ཟེར་གྱི་རེད། དེ་ནས་གཅིག་དང་ཡོད་པ་དང་ཆེན་པོ་ལ་སོགས་པ་དེ་ཚོ་ཡོན་ཏན་རེད་ཟེར་གྱི་རེད། ཡོན་ཏན་ནང་ཕན་ཚུན་དེ་ཁ་ཁ་རེད་ཟེར་གྱི་རེད། དེ་བྱེད་དུས་ཙང་ནས་ཁོ་རང་གི་གཅིག་རེད་ཟེར་བཤད་བསྡད་ཡ་དེ་བུམ་པ་དེ་ལ་ཡང་ཆ་དུ་མ་ཆགས་ཡོང་གི་འདུག་བ། བུམ་པ་དེ་རྫས་ཡིན་པ། བུམ་པ་དེ་དེ་ལས་ཐ་དད་པའི་གི་གཅིག་ཡིན་པ། གཅིག་དེ་ལས་ཐ་དད་པའི་གི་ཡོད་པ་ཡིན་པ། ཡོད་པ་དེ་ལས་ཐ་དད་པའི་གི་ཆེན་པོ་ཡིན་པ་ལ་སོགས་པ་དེ་འདྲ་ཆགས་འགྲོ་དུས་ཙང་ནས། གཅིག་དངོས་གནས་བྱས་ན་ཁོ་རང་གི་གྲུབ་མཐའི་ལུགས་ལ་ཡང་གཅིག་ཡིན་པ་ཁས་ལེན་གྱི་རེད་དེ། ཡིན་ནའི་གཅིག་ཡིན་པ་གྲུབ་ཀྱི་མི་འདུག་ཨ། གང་ཡིན་ཟེར་ན་དེ་ཚོ་ཚང་མ་ལ་ཉུང་མཐའ་ལ་གསུམ་ཡོད་དགོས་རེད་བ་གསུངས། གང་གིས་ཀུན་ལ་གསུམ་ཉིད་ཡོད་ཟེར་ལབ་རེད་བ། དངོས་པོ་ཐམས་ཅད་ལ་ཉུང་མཐའ་ལ་ཁྱད་ཆོས་གསུམ་ཡོད་དགོས་རེད། ཁོ་རྫས་ཡིན་པ། ཁོ་ཡོད་པ་ཡིན་པ། ཁོ་གཅིག་ཡིན་པ། དཔེར་ན་ཀ་བ་དེ་རྫས་ཡིན་པ། ཀ་བ་དེ་གཅིག་ཡིན་པ། ཀ་བ་དེ་ཡོད་པ་ཡིན་པ། ཅོག་ཙེ་དེ་རྫས་ཡིན་པ། ཁོ་གཅིག་ཡིན་པ། ཁོ་ཡོད་པ་ཡིན་པ། དེ་འདྲ་བྱས་ནས་དངོས་པོ་ཐམས་ཅད་ལ་ཉུང་མཐའ་ལ་གསུམ་གྱི་ཆ་ཕྱེ་རྒྱུ་ཡོད་རེད། དེ་ཕྱེ་ཡོང་དུས་ད་གཅིག་གི་ངོ་བོ་ག་འདྲ་བྱས་ནས་གྲུབ་ཀྱི་འདུག་ཟེར་རེད། དེ་འདྲ་ཕྱི་རོལ་མུ་སྟེགས་པའི་ལུགས་དབང་དུ་བྱས་པ་ཡིན་ན་ཡང་གཅིག་རྫས་གྲུབ་ཅིག་ཁས་ལེན་ལེན་གྱི་རེད་དེ། ཡིན་ན་ཡང་བརྟག་ཞིབ་བྱས་ཡོང་དུས་ཙང་ཉུང་མཐའ་ལ་གསུམ་ཡིན་པ་ཉིད་དུ་ཆགས་འགྲོ་གི་རེད། དེས་ན་གཅིག་ཉིད་ཡོད་མ་ཡིན། འོ་དེ་གསུངས་རེད། ཡོད་དང་མེད་དང་ཡོད་མེད་དང་། ཡོད་མེད་མིན་ཞེས་བྱ་བའི་ཚུལ། འདི་ནི་མཁས་པས་གཅིག་ཉིད་སུ། མཐའ་ལ་རྟག་ཏུ་སྦྱར་བར་བྱ། ད་དངོས་པོ། རྒྱུ་ཡི་གནས་སྐབས་སུ་འབྲས་བུ་ཡོད་པ་ཉིད་དུ་ཁས་ལེན་པ་དང་། རྒྱུ་ཡི་གནས་སྐབས་སུ་འབྲས་བུ་མེད་པ་ཉིད་དུ་ཁས་ལེན་པ་དང་། རྒྱུ་ཡི་གནས་སྐབས་སུ་འབྲས་བུ་ཡོད་མེད་གཉིས་ཀ་ཡིན་པ་ཁས་ལེན་པ་དང་། རྒྱུ་ཡི་གནས་སྐབས་སུ་འབྲས་བུ་ཡོད་མེད་གང་ཡིན་མིན་པར་ཁས་ལེན་པ། འོ་ད་དེ་འདྲའི་གི་མཐའ་བཞི་གི་སྐྱེ་བའི་གི་ཚུལ་གང་ཡིན་པ་འདི་ནི་མཁས་པ་རྣམས་ཀྱིས་དེ་ནི་གཅིག་དང་དུ་མ་དང་བྲལ་བ་ལ་སོགས་པའི་གི་རིགས་པ་དེ་ཚོ་དུས་རྟག་ཏུ་དེ་ནི་སྦྱར་བར་བྱ་དགོས་རེད། འོ་དེ་འདྲ་ཞིག་དེ་དང་གཅིག་དེ་ནི་ཁ་སང་གོང་དུ་འདི་གསུངས་སོང་། ག་རེ་ཟེར། འབྲས་བུ་ཡོད་པར་གང་འདོད་དང་། འབྲས་བུ་མེད་པར་གང་འདོད་པ། ཁྱིམ་གྱི་དོན་དུ་ཀ་བ་དང་། སྦྱིན་པའི་དོན་ཡང་དོན་མེད་འགྱུར་ཟེར་ཡ། ད་དེ་ཚོ་མར་སྦྱར་ནས་དེ་ནི་བཀག་ཤེས་དང་དེ་ནི་ཏག་ཏག་ཁེལ་འགྲོ་རེད་ཞེས་པའི་དོན་རེད། ཏག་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 སྦྱར་བར་བྱ། ད་འོ་ན་དེ་འདྲ་ཡིན་གྱི་ཡོད་ན་ནོར་འཁྲུལ་དེ་ག་རེ་བྱས་ཤོར་བསྡད་ཡོད་ད། དངོས་པོ་རང་བཞིན་གྱིས་གྲུབ་པ་ནི་རྩ་བ་ཉིད་ནས་མི་འདུག་ཡིན་ན་ཡང་ང་རང་ཚོ་གི་རང་བཞིན་གྲུབ་པ་དེ་ནི་འཛིན་འདུག་འདི་ག་རེ་རེད་ཟེར་ལབ་དུས་ཙང་ད་དེ་ང་ཚོ་དེ་ཐང་ཐང་མེད་པ་ཆགས་སོང་རེད་གསུངས་པ་རེད། ཇི་ལྟར་ཟེར་ན་མ། རྒྱན་ལ་ཟེར། ངའི་དཔེ་ཆ་དང་གཅིག་པ་དེ་ཚོ་རྒྱན་ལ་ཟེར་བྲིས་འདུག་བ། འདི་རྒྱན་མ་རེད། ཞབས་ཀྱུ་ཅིག་རྒྱག་དགོས་དེ་ལ། རྒྱུན་ལ་ཟེར་ལབ་དགོས་རེད། གལ་ཏེ་རྒྱུན། འདི་ཇི་ལྟར་རྒྱུན་ལ་རྟག་ཉིད་ན། རྟག་པ་ཡོད་ཅེས་བྱར་འགྱུར་བ། དེ་བཞིན་ཚོགས་ལ་རྟག་ཉིད་པ། དངོས་པོ་ཡོད་ཅེས་བྱ་བར་འགྱུར། ད་འདི་དངོས་གནས་དཔེ་ཡག་པོ་འདུག་བ། ང་ཚོ་དཔེར་ན་སྐད་ཅིག་མ་དུ་མའི་གི་བདག་ཉིད་ཅན་གྱི་རྒྱུན་ཟེར་ཡ་དེའི་སྒང་ལ་ང་ཚོ་བསམ་བློ་བཏང་ཡ་དེ་ནོར་ཡོང་དུས་ཙང་ནས། རྟག་པ་ཡོད་རེད་ཟེར་ནས་འཛིན་ཡོང་གི་ཡོད་རེད་དེ། དཔེར་ན་ཁ་སང་འདི་དེ་རིང་དེ་རེད་དོ་ང་ཚོ། ཁ་སང་དེ་ལས་དེ་རིང་ང་ཚོ་འགྱུར་བ་གང་ཐེབས་མི་འདུག་ང་ཚོ། ཁ་སང་དེ་ག་རང་རེད་དོ་ང་རང་ཚོ་ཚང་མ། ཁྱེར་དེ་ཡང་དཔེ་ཆ་དེ་ཡང་ཁ་སང་དེ་ག་རང་རེད་འདུག་མཁྱེན་མཁན་དེ་ཡང་ཁ་སང་དེ་ག་རང་རེད་འདུག་ཁ་སང་གི་འཛིན་ཁང་དེ་ཡང་ཁ་སང་དེ་ག་རང་རེད་འདུག་དེ་འདུག་རྒྱུན་ལ་ལྟ་ཉེ་དུས་རེད་ང་ཚོ། རྒྱུན་ལ་ལྟ་ཡ་ནོར་འཁྲུལ་ཞུགས་ཡོང་དུས་ཙང་ནས་དེ་ནི་དངོས་པོ་རྟག་པར་ཡོད་རེད་ཟེར་ཡ་དེ་འགྱུར་ཡོང་གི་ཡོད་རེད་དེ། དེ་གཅིག་རེད། དེ་ཡིན་དུས་དེ་ཁོ་རྒྱུན་ལ་ཡག་པོ་བསམ་བློ་བཏང་མ་ཤེས་པའི་སྐྱོན་རེད་བ། དཔེ་དེ་ནང་བཞིན་དུ། རྒྱུ་རྐྱེན་ཚོགས་པའི་གི་རང་བཞིན་དེ་ལ་ང་ཚོ་བསམ་བློ་བཏང་ན་ནོར་ཡོང་དུས་ཙང་ནས་དེ་ནི་དངོས་པོ་བདེན་གྲུབ་ཡོད་པ་འཛིན་ཡོང་གི་རེད། རྒྱུ་རྐྱེན་ཚོགས་པའི་གི་སྒོ་ནས་དངོས་པོ་དེ་གི་བྱ་བ་རྣམ་པ་སྣ་ཚོགས་པ་ཅིག་བྱེད་ཡོང་དུས་ཙང་ནས་ཨོ་ད་དངོས་པོ་བདེན་པར་གྲུབ་པ་རེད་འདུག་ད་ཟེར་ཡག་གི་བློ་དེ་དེ་ནི་སྐྱེ་ཡོང་གི་ཡོད་རེད་དེ། རེད་བ། གཅིག་པར་དེ་རྩ་བ། འོ་ཡ། ཇི་ལྟར་རྒྱུན་ལ་ལྟ་ཉེས་ན་རྟག་པ་ཡོད་ཅེས་བྱར་འགྱུར་བ། དེ་བཞིན་ཚོགས་ལ་ལྟ་ཉེས་པ་དངོས་པོ་ཡོད་ཅེས་བྱ་བར་འགྱུར། ཚོགས་པ་ལ་ལྟ་སྟངས་ནོར་ཡོང་དུས་ཙང་ནས་དེ་ནི་དངོས་པོ་རང་བཞིན་གྱིས་གྲུབ་པ་ཅིག་ཡོད་པ་སྣང་བསྡད་ཀྱི་ཡོད་རེད་ཟེར་གྱི་རེད། རྒྱུན་ལ་ལྟ་སྟངས་ནོར་ཡོང་དུས་ཙང་ནས་དངོས་པོ་རྟག་པ་ཡོད་པ་འཛིན་ཡོང་གི་འདུག་བ། དེ་ནང་བཞིན་དུ་ཚོགས་པ་ལ་ལྟ་སྟངས་ནོར་ཡོང་དུས་ཙང་ནས་དངོས་པོ་བདེན་གྲུབ་ཡོད་པ་འཛིན་ཡོང་གི་རེད། གང་ཡིན་ཟེར་ན་རྒྱུ་རྐྱེན་ཚོགས་ཡོང་དུས་ཙང་ནས་ཁོས་བྱ་བ་དེ་བྱེད་ཀྱི་རེད་བ། མེ་འདྲ་བོ་ཡིན་ན་ཚ་སྲེག་གི་བྱ་བ་དེ་བྱེད་ཀྱི་རེད། ཆུ་ཡིན་ན་བརླན་གཤེར་གྱི་བྱ་བ་དེ་བྱེད་ཀྱི་རེད། དེ་ཡིན་དུས་བྱ་བ་བདེན་གྲུབ་ཅིག་བྱེད་ཀྱི་འདུག་བསམ་བསྡད་ཀྱི་རེད། དེ་བྱེད་དུས་ཙང་ནས་དངོས་པོ་བདེན་གྲུབ་ཡིན་པ་འཛིན་ཡོང་གི་རེད་གསུངས་པ་རེད། དེ་བཞིན་ཚོགས་ལ་ལྟ་ཉེས་པ་དངོས་པོ་ཡོད་ཅེས་བྱ་བར་འགྱུར། ད་ཡིན་ན་ཡང་། བདེན་གྲུབ་ཡོད་པ་དེ་རྙེད་ཀྱི་མ་རེད། བརྟགས་ཤིང་དཔྱད་ན་གང་ལ་བརྟེན་ནས་འབྱུང་ཡོད་པ་དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ་དེ་ནི་བདག་གི་ནི་ཡོད་མ་ཡིན། ཡིན་ན་ཡང་རིགས་པས་བརྟགས་ཤིང་དཔྱད་ཡོང་དུས་ཙང་ནས། ཆོས་གང་ཞིག་ཆོས་གང་ལ་བརྟེན་ནས་འབྱུང་བ་ཡོད་པ་དེ་ནི་རང་དབང་ཅན་དུ་ཆགས་ཡོད་མ་རེད། རང་དབང་མི་འགྱུར་རོ། དེ་འདྲ་ཡིན་དུས་ཆོས་ཐམས་ཅད་དེ་རང་དབང་མེད་པ་རེད། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན། བདག་ཟེར་ཡ་དེ་རང་དབང་དུ་གནས་པ་ཚུགས་ཐུབ་ཏུ་གྲུབ་པ་དེ་འདྲ་ཅིག་ཡིན་དགོས་རེད་བ། དེ་བྱེད་དུས་ཙང་ནས་ཐམས་ཅད་གཞན་དབང་ཅན་ལྟོས་པ་ཅན་ཡིན་གསུངས་དུས་ཙང་ནས་བདག་ཟེར་ཡ་དེ་ནི་ཡོད་པའི་ངོ་བོ་དེ་འདྲ་ཅིག་མ་རེད། ཡིན་ན་ད་ང་རང་ཚོ་ལྟ་སྟངས་ནོར་ཡོང་དུས་ཙང་ནས་བདག་ཡོད་པ་འཛིན་འགྲོ་གི་རེད་གསུངས་པ་རེད། འབྲས་བུ་མེད་པ་དངོས་པོ་ནི། ཀུན་ལ་འདུ་བ་ཡོད་མ་ཡིན། འབྲས་བུའི་དོན་དུ་འདུ་བ་གི། དེ་ནི་འཕགས་ལམ་འདུས་པའོ་གསུངས་པ་རེད། ངས་འདིའི་རྩ་བ་ནས་འཕགས་ལམ་འདུས་པའོ་ཟེར་ལབ་འདུག་བ། ལ་མ་ལམ་དེ་མ་རེད། ལ་དང་མ་གཉིས་བར་ལ་ཚེག་བརྒྱབ་ན་འཕགས་ལམ་འདུས་པའོ། འོ་ཡ། ད་དེ་གསུངས་དུས་ཙང་ནས། འབྲས་བུ་མེད་པར་དངོས་པོ་ནི་ཀུན་ལ་འདུ་བ་ཡོད་མ་ཡིན། ད་དཔེར་ན། གང་འདྲ་ཅིག་ཚུར་འཛོམས་ཀྱི་ཡོད་ན་ཡང་དེ་ཚང་མ་དེ་འཛོམས་པ་དེ་ག་རེ་གི་ཆེད་དུ་འཛོམས་ཀྱི་ཡོད་རེད་ཟེར་ན་འབྲས་བུའི་དོན་དུ་འཛོམས་བསྡད་ཡོད་རེད་ད། ཡིན་ན་དམིགས་ཡུལ་དེ་ཁེལ་མ་ཁེལ་དེ་གནས་ཚུལ་ལོགས་ཀ་རེད་ད། ང་ད་འབྲས་བུ་ཅིག་ཐོབ་ཡ་ཆེད་དུ་ངས་འཛོམས་ཀྱི་ཡིན་བསམ་ནས་འཛོམས་བསམ་བློ་དེ་དགོས་མ་རེད་བ། གང་ལྟར་དངོས་པོ་ཅིག་གཉིས་ཚུར་འཛོམས་ཚར་ན། དེ་ལ་བརྟེན་ནས་གྲུབ་འབྲས་དམིགས་བསལ་བ་ཅིག་ཡོད་རེད་ད། འགྱུར་བ་དམིགས་བསལ་བ་ཅིག་ཡོད་རེད། གཉིས་ཚུར་འཛོམས་ཚར་ན། གྲྭ་ཤག་ནང་མི་གཉིས་འཛོམས་ཚར་ན་ག་རེ་ཆགས་ཡོད་འདུག་འབྲས་བུ་ག་རེ་འདུག་སྐད་བཤད་སླེབས་འདུག་འབྲས་བུ། འོ་ཡ། ད་དེ་ནང་བཞིན་རེད། ཁོ་གཉིས་མཉམ་དུ་འཛོམས་ཚར་ན་ག་རེ་བྱས་འཛོམས་དགོས་ཟེར་ན་འབྲས་བུའི་དོན་དུ་འཛོམས་བསྡད་ཡོད་རེད། འབྲས་བུ་མེད་པར་དངོས་པོ་ནི་ཀུན་ལ་འདུ་བ་ཡོད་མ་ཡིན། འབྲས་བུ་མེད་པའི་གི་དངོས་པོ་འཛོམས་བསྡད་པ་ཅིག་ཡོད་མ་རེད་བ་གསུངས་པ་རེད། ད་ཀུན་ལ་འདུ་བ་མེད། དེ་བྱེད་དུས་ཙང་ནས་འབྲས་བུའི་དོན་དུ་འདུ་བསྡད་པ་རེད་ཚང་མ། འབྲས་བུའི་དོན་དུ་འདུ་བསྡད་པའི་གི་དངོས་པོ་གང་ཡིན་པ་དེ་འཕགས་པ་རྣམས་ཀྱིས་གཅིག་གཟིགས་ཡོང་དུས་ཙང་ནས་དངོས་པོ་ཁོ་རང་གི་ངོ་བོའི་སྒོ་ནས་མ་འདུས་པ་ཆགས་བསྡད་ཡོད་རེད། རེད་བ། དངོས་པོ་ཁོ་རང་ངོ་བོའི་སྒོ་ནས་འདུས་བསྡད་པ་ཅིག་ཡོད་མ་རེད་ད། ཡིན་ན་ཡང་འབྲས་བུ་དམིགས་བསལ་བ་ཅིག་གི་ཆེད་དུ་ཁོ་གཉིས་འདུས་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཕར་ལྟ་སྣང་ལ། ཡིན་ན་དངོས་གནས་ངོ་བོའི་ཆ་ནས་ཁོ་གཉིས་འདུས་བསྡད་པ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་ཐམས་ཅད་འབྲས་བུའི་དོན་དུ་ད་ཅིག་བྱུང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་གསུངས་པ་དེ་ནི་འཕགས་ལམ་འདུས་པའོ། འོ་དེ་འདྲ་ཅིག་ད་དེ་བྱེད་དུས་སྐད་ཆ་ཚུར་མདོར་བསྡུས་ནས་བཤད་པ་ཡིན་ན་གསུངས་པ་རེད། ང་ཚོས་དེ་ནས་པའི་བདེན་པར་གྲུབ་པ་ཅིག་འཛིན་བསྡད་ཡ་འདི་ཚོ་ཚང་མ་དེ་ཡུལ་བདེན་གྲུབ་ཡོད་པའི་རྒྱུ་མཚན་དགོས་ནི་མ་རེད། ཡུལ་ཅན་ལོག་པའི་ཚུལ་གྱི་སྒོ་ནས་དེ་ནི་བདེན་པར་འཛིན་འགྲོ་གི་ཡོད་རེད་དེ་གསུངས་རེད། སྲིད་པའི་ས་བོན་རྣམ་ཤེས་ཏེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ནས་ནི། སྲིད་པའི་ས་བོན་འགག་པར་འགྱུར། འདི་ཤོ་ལོ་ཀ་དེ་དཔེ་ཡག་པོ་འདུག་བ། ནམ་རྒྱུན་ལུང་ཁྱབ་ཆེན་པོ་འདྲ་བོ་ཅིག་རེད། འདི་དང་ཁ་སང་སྟོང་ཉིད་70་ནང་གི་ཚིག་འདི་གཉིས་གཅིག་པ་རེད། དེའི་ཚིག་དེ་མང་པོ་དྲངས་ཡིན་པ་ལུང་། ག་རེ་ཡིན་དགོས། ཧོ། འདི་རེད་བ། རྒྱུ་ཅན་ལས་སྐྱེས་དངོས་རྣམས་ལ། ཡང་དག་ཉིད་དུ་རྟོག་པ་གང་། དེ་ལ་རྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་འབྱུང་ཟེར་ལུང་གི་གྲངས་ཡིན་པ། དེ་རེད། དངོས་པོ་བདེན་འཛིན་ཟེར་ཡ་དེ་གི་ཆ་ཅན་དེ་ཡིན་པ་མཚན་ཉིད་དེ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པའི་དངོས་པོ་དེ་ལ་ཡང་དག་པར་གྲུབ་པ་རེད་ཟེར་ནས་འཛིན་བསྡད་མཁན་གྱི་བློ་གང་ཡིན་པ་དེ་ལ་ག་རེ་གསུངས་པ་རེད་ཟེར་ན་སངས་རྒྱས་ཀྱིས་བདེན་འཛིན་མ་རིག་པ་ཟེར་ནས་གསུངས་པ་རེད་གསུངས་འདུག་བ། ད་དེ་ད་ལྟ་བདེན་འཛིན་མ་རིག་པ་ཟེར་དེ་སྲིད་པའི་ས་བོན་རྣམ་ཤེས་ཟེར་ཡ་དེ་གཅིག་པ་རེད། སྲིད་པ་ཁམས་གསུམ་འཁོར་བའི་གི་ས་བོན་ཉིད་དུ་གྱུར་པའི་གི་རྣམ་པར་ཤེས་པ་དེ་བདེན་འཛིན་རེད། བདེན་འཛིན་མ་རིག་པ་ཟེར་ཡ་དེ། དེ་རྣམ་པར་ཤེས་པ་བདེན་འཛིན་མ་རིག་པ་དེ་ཡོད་ཡོང་དུས་ཙང་ནས་དེ་ནས་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་རྣམ་པ་སྣ་ཚོགས་པ་ཅིག་དེ་སྤྱོད་ཡུལ་ལ་ཤར་བསྡད་ཡོད་རེད། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ད་དེ་བྱས་ཡོང་དུས་ཙང་ནས་བདེན་འཛིན་དེ་གི་གཟུང་བྱ་ཉིད་དུ་གྱུར་པའི་ཡུལ་དེ་དག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་མེད་པ་ཅིག་མར་གཏན་ལ་ཕབ་ཐུབ་སོང་བ་ཡིན་ན། དེ་ནི་སྲིད་པ་ཁམས་གསུམ་འཁོར་བའི་གི་ས་བོན་ཐམས་ཅད་འགག་པར་འགྱུར་འགྲོ་གི་རེད། ད་དེ་བྱས་ཡིན་དུས་ཙང་ནས་ད་ལྟ་འདི་ཕྱག་ཆེན་གྱི་སྐབས་ནས་ལྟ་བ་མར་གཏན་ལ་དབབ་སྟངས་དེ་དང་དབུ་མའི་སྐབས་ཀྱི་ལྟ་བ་གཏན་ལ་དབབ་སྟངས་གཉིས་པོ་ད་ཁྱད་པར་འདིའི་ཐོག་ནས་སླེབས་ཡོང་གི་ཡོད་རེད་དེ། ད་དབུ་མའི་སྐབས་སུ་ག་རེ་གསུངས་སོང་། ཡུལ་ལ་བདག་མེད་མཐོང་དགོས་རེད་གསུངས་སོང་། ཕྱག་ཆེན་སྐབས་སུ་ཡུལ་ལ་བདག་མེད་མཐོང་གི་མ་རེད། ཕྱག་ཆེན་སྐབས་སུ་སེམས་ལ་བདག་མེད་མཐོང་དགོས་རེད། སེམས་ཁོ་རང་མ་གྲུབ་པ། སེམས་ངོ་ལ་ཚུར་ལྟ་བྱས་པ་ཡིན་ན་དེ་ནི་ཡུལ་ཚང་མ་རང་སར་གྲོལ་འགྲོ་གི་རེད་ཟེར་གི་རེད། དེ་ཡིན་དུས་ཤེས་བྱའི་སྒྲིབ་པ་ཐོག་མར་སྤང་བ་ཡོད་ཟེར་སྐད་ཆ་དེ་ཚོ་ལ་སླེབས་ཡོང་གི་རེད་དེ། རེད་བ། འོ་དེ་བྱེད་དུས་སྲིད་པའི་ས་བོན་རྣམ་ཤེས་ཏེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལ་གསུངས་ན་འདི་ན། ད་དེ་ཡིན་དུས་ག་རེ་དགོས་རེད་ཟེར། སྲིད་པའི་ས་བོན་འགག་ཡག་ཆེད་དུ་ག་རེ་དགོས་རེད་ཟེར་ན། ཡུལ་ལ་བདག་མེད་མཐོང་དགོས་རེད་གསུངས་འདུག་ཡུལ་གྱི་སྒང་ལ་བརྟག་དཔྱད་བྱས་ནས་བདེན་པར་གྲུབ་པ་འདུག་དང་མི་འདུག་བརྟག་དཔྱད་བྱས་ནས། དེ་ནས་ཡུལ་ལ་བདེན་པར་གྲུབ་པ་མེད་པ་ཡིན་པ་ཉིད་དུ་ངེས་ཡོང་དུས་ཙང་ནས། དེ་ནས་བློ་དེའི་ཐོག་ལ་གོམས་འདྲིས་བསྟེན་ནས་ད་ཡར་འཁོར་བ་ནས་ཡར་གྲོལ་དགོས་རེད་དེ་གསུང་གི་ཡོད་རེད་བ། དེ་བྱས་ནས་གཙོ་བོ་ག་ཟེར་ན་སྒྲོ་འདོགས་ཕྱི་ལ་གཅོད་པ་ཟེར་དེ་རེད་ད། དེ་ནས་ཕྱག་ཆེན་སྐབས་སུ་ནི་སྒྲོ་འདོགས་ནང་ལ་གཅོད་པ་ཟེར་གི་འདུག་བ། དང་པོ་སྒོ་ནས་བུམ་པ་གྲུབ་འདུག་དང་མི་འདུག་ཀ་བ་གྲུབ་འདུག་དང་མི་འདུག་བསམ་བློ་མ་བཏང་བ་བྱས། བུམ་པ་ཟེར་ཡ་དེ་སེམས་ཀྱི་ཕར་འཁྲུལ་སྣང་འབའ་ཞིག་ཡིན་པ་ཐག་བཅད། དེ་ནས་སེམས་གང་ཡིན་པ་དེ་རང་གི་ངོ་བོ་དེ་ནི་མ་གྲུབ་པ་ཡིན་པ་གཏན་ལ་ཕབ་ནས། ད་དེ་འདྲའི་ཐོག་ལ་སྒོམ་རྒྱབ་བསྡད་ཡ་དེ་ལ་དེ་ནི་དེ་ལ་འདི་སྒྲོ་འདོགས་ནང་དུ་གཅོད་པ་ཟེར་གི་འདུག་བ། འོ་དེ་ཟེར་གི་ཡོད་ད། དེ་ཡིན་དུས་ཙང་ནས་ཨེ་འདྲས་བྱས་ནས་འགྲོ་ན་ཡུན་རིང་པོ་འགོར་གི་རེད་གསུངས་པ་ད་ཕྱག་ཆེན་པ་དེ་ཚོ་གིས། དེ་བྱས་ནས་ང་ཚོ་ཚད་མའི་ནང་ཡོད་བ། ག་རེ་ཡིན་གོ། ཕྱོགས་སྒྲ་བཤད་པའི་སྐབས་སུ། ཕྱོགས་ཆོས་ཟེར་ཡ་དེ། རེད་བ། མཐའ་རྣམས་བཀག་ན་ཡུན་རིང་འགོར། དངོས་མིང་བརྗོད་ན་སྡེབ་སྦྱོར་ཉམས་ཟེར་ཡོད་བ། ད་ཕྱོགས་ཆོས་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལ་དཔེར་ན་ཕྱོགས་ཆོས་ཟེར་མ་ལབ་པ་བྱས་ནས། དེ་ནས་ག་རེ་ཟེར། ཕྱོགས་ནི་ཆོས་དང་ཆོས་ཅན་གྱི་ཚོགས་པ་ཉིད་དུ་འགྱུར་ལ། དེ་ཡི་ཕྱོགས་རིས་སུ་ཡུལ་ཅན་ཉིད་ལ་བརྟགས་ནས་འཇུག་ད་དེ་ཡིན་དུས་ཕྱོགས་ཆོས་ཟེར་ནས་ཕར་ལབ་བཞག་པ་ཡིན་ན་དེ་ལ་དཔེ་ཅིག་སྡེབ་སྦྱོར་མ་ཉམས་པ་དང་། དུས་ཚོད་ཡུན་རིང་པོ་མི་འགོར་བར་བདེ་བླག་ཉིད་དུ་རྟོགས་པར་བྱེད་པའི་ཆེད་དུ་ཕྱོགས་ཆོས་སུ་བཏགས་བཞག་པ་རེད། དེ་མ་གཏོགས་ད་ཚུར་དང་པོ་ཕྱོགས་དང་པོ་དེ་ཚུར་དང་པོ་ཤེས་འདོད་ཆོས་ཅན་ཟེར་ནས་དང་པོ་ང་ཚོ་ཆོས་ཅན་བཙུགས་བསྡད་ཡ་དེ་ཚོ་རེད་ད་ཟེར་ནས་གཞན་དག་ལ་གོ་རྒྱུ་ཡོད་མ་རེད་ད་ཟེར་ཨེ་འདྲ་ལབ་བསྡད་པ་ཡིན་ན་མཐའ་རྣམས་བཀག་ན་ཡུན་རིང་འགོར། ད་ཤེས་འདོད་ཆོས་ཅན་གྱི་ཆོས་སུ་བཟུང་བ་ཟེར་ནས་ལབ་བཞག་པ་ཡིན་ན་སྡེབ་སྦྱོར་ཉམས་འགྲོ་གི་རེད། དེ་ཡིན་དུས་ཙང་ནས་ཕྱོགས་ཆོས་མིང་དུ་བཏགས་བཞག་པ་རེད་ཟེར་བཤད་འདུག་བ། དེ་ཡིན་དུས་མཐའ་རེ་རེ་ཡིན་དུས་བཀག་ཡིན་ན་དུས་ཚོད་ཡུན་རིང་པོ་འགོར་འགྲོ་གི་རེད་དེ། ད་དེ་བྱེད་དུས་ཙང་ནས་ཡ་ཕྱི་རོལ་ཡུལ་གྱི་སྟེང་དུ་བདེན་མེད་བཀག་དགོས་ན་ཡུན་རིང་པོ་འགོར་འགྲོ་གི་རེད། དེ་བྱེད་དུས་ཙང་ནས་ཅིག་ཅར་དུ་འཇུག་པའི་ལམ་གང་ཡིན་པ་དེ་ཕྱག་རྒྱ་ཆེན་པོའི་ལམ་ཡིན་གསུང་གི་འདུག་བ། ད་དེ་ཡིན་དུས་ལམ་ཁོ་རང་ཅིག་ཅར་བ་ཡིན་པ་ཕན་གྱི་མ་རེད། གང་ཟག་ཁོ་རང་ཅིག་ཅར་བ་ཡིན་པ་ཅིག་དགོས་ཀྱི་རེད་བ། དེ་ཡིན་དུས་ནང་ལོགས་ལ་འདི་པེ་ཊྲོལ་ཡག་པོ་བླུག་མཁན་ཅིག་དགོས་རེད་མ་གཏོགས་ཌི་ཟེལ་བླུག་བསྡད་མཁན་འདྲ་བོ་ཅིག་ན་ལམ་སང་ལམ་སང་སི་ཊར་ཆགས་ཐུབ་ཀྱི་མ་རེད་དེ། མཚམས་མཚམས་གནམ་གཤིས་གྲང་མོ་སྐབས་སུ་འདི་ཁེངས་སྣུམ་དེ་དེ་ནས་ཨང་འགག་བསྡད་ཀྱི་རེད་དེ། དེ་བྱེད་དུས་ཙང་ད་གང་ཟག་དང་ཆོས་གཉིས་ཀ་ཕར་ཚུར་མཐུན་དགོས་རེད་བ། དེ་བྱས་ན་འཇིག་རྟེན་གསུམ་མགོན་གྱིས་དེ་ནི་ཁ་སང་དེང་སང་གི་དུས་ཚོད་ལ་ལམ་ཐམས་ཅད་རིམ་གྱིས་འགྲོ་གྱིན་ན་དེ་ཉེན་ཁ་མེད་ལ་ཡག་རེད་གསུངས་འདུག་བ། ཅིག་ཅར་བ་མིན་ན་ཡིན་འདུག་ལོ་ཟེར་ཞེ་པོ་ཆུམ་ཆ་བརྒྱབ་དེ་ནི་གང་ཟག་སུ་དང་མར་ཟག་འགྲོ་ཡ་ཉེན་ཁ་ཡོད་རེད། ཉེན་ཁ་མེད་པ་དེ་ལམ་རྣམས་རིམ་པ་བཞིན་དུ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནང་བཞིན་དུ་དེ་ནི་ག་རེ་གསུངས་འདུག་གོ། གཞན་གྱིས་མི་ཟབ་པ་རྣམས་འདིར་ཟབ་སྟེ་གསུངས་འདུག་བ། འོ་དེ་ཚོ་གཅིག་པ་རེད་ད། ད་དེ་བྱེད་དུས་ཙང་ནས་ཡུལ་ལ་བདག་མེད་མཐོང་ནས་ནི་སྲིད་པའི་ས་བོན་འགག་པར་འགྱུར། འོ། དེ་ནི་སྲིད་པའི་ས་བོན་ཚང་མ་འགག་སོང་བ་ཡིན་ན་སྙིང་རྗེ་དང་བྱང་ཆུབ་སེམས་ཚང་མ་བརླག་འགྲོ་གི་མ་རེད་ཟེར་ལབ་འདུག་བ། དབུ་མ་འདི་རང་འགྲེལ་ནང་ལ། བརྡ་འགྲེལ་ནང་ལ་དེ་བརླག་འགྲོ་གི་མ་རེད། སྲིད་པའི་ས་བོན་དེ་མར་འགག་ཡོང་དུས་ཙང་ནས་དེ་འདྲའི་མ་འགག་པའི་གི་སེམས་ཅན་ལ་དམིགས་ནས་སྙིང་རྗེ་ཆེན་པོ་རང་བཞིན་གྱིས་ཡར་སྐྱེ་ཡོང་གི་ཡོད་རེད་ཟེར། ཁོ་སྟོང་ཉིད་རྟོགས་པའི་བྱེད་ལས་རེད་ཟེར་ཏེ། འོ་དེ་འདྲ་ཡིན་དུས་སྙིང་རྗེ་ཆེན་པོ་བརླག་འགྲོ་གི་རེད། སེམས་ཁྲལ་ཁྱོན་ནས་མ་བྱེད་ཨ་གསུངས་པ་དང་། ཡང་དེ་མ་གཏོགས་ཁ་ཤས་ཀྱིས་སྟོང་ཉིད་ལ་བདག་མེད་ཟེར་ད་གཏན་ལ་ཕབ་དྲག་གི་མ་རེད། ད་དེ་དུས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ད་ལྟ་ཏོག་ཙམ་ཡོད་ཙང་བརླག་སོང་དཔེ་ས་རེད་བསམ་ན་དེ་བརླག་འགྲོ་གི་མ་རེད་གསུང་གི་ཡོད་རེད་ད། ད་ཡིན་ན་ང་ཚོ་དེ་འདྲ་སེམས་ཁྲལ་གང་ཡང་མི་འདུག་ཨ་ཡ། སྲིད་པའི་ས་བོན་འགག་པར་འགྱུར། རྣལ་འབྱོར་སྤྱོད་པ་ཞེས་བྱ་བ་ལས་མཐར་འཛིན་པ་དགག་པ་བསྒོམ་པ་བསྟན་པ་རབ་ཏུ་བྱེད་པ་14པའོ། འོ་དེ་འདྲ་ཞིག།